parsimony. ཁྱེད་ཚང་མ་ལོ་ལ་བཀྲ་ཤིས་བདེ་ལེགས། ཨ་ནི་ད་ད་ལྟ་རང་ཡུལ་ཕྱོགས་ལ་འགྲོ་བསྡད་ད། ངས་ཅིག་ད་ལྟ་དམིགས་བསལ་གྱི་ད་ལྟ་ལའིཊ་མེན་དེ་འདི་རྒྱབ་ལ་བསྡད་ཤི་ད་བུ། ཨོ་ཁེ། ད་ང་ཚོ་ད་ལྟ་གཞི་ནས་བྷས་འགྲོ་སོང་ར། ཨ་འདུག་གཞི་ནས་འགྲོ་ཡ་བྱས། ནེ་པཱལ་ནས་སླེབས་རོགས། ཡང་བྷས་དེ་དངོས་གནས་ཕྱི་རྒྱལ་སླེབས་ཀྱི་འགྲོ་ཚོར་ཡ་བྱུང་ཨ། ཡང་ཡ་ལགས་སོ། ད་ང་ཚོ་འདི་ནས་ལྡི་ལི་ནས་ཡར་ཐོན་བསྡད་ཡོད། ཨ་ནི་ཕལ་ཆེར་སང་ཉིན་ཞོགས་ཀས་འདུག་བྱས་ནས་སླེབས་ས་རེད། ཨོ་ཁེ། Bye bye. See you. और दिल्ली का तापमान? दिल्ली का तापमान बहुत गर्मी है, अंदर बहुत ठंडा है ले। अब मोमो जैसे स्टीम हो गया। मोमो जैसे चिकन रोस्ट हो गया ले। ད་ག་ལ་ནི་མ་ལ་ནི་འདི་ལྡི་ལི་ལ་སླེབས་ཚུལ་རུ་གདོང་པ་ལ་ཡག་པོ་ཊྲིཊ་མེན་ཊི་ཡག་པོ་དཔེ་རག་སོང་རོ། དཔེ་ཡག་པོ་རག་སོང་། ད་གདོང་པ་ཡིན་ནའི་གདོང་པ་མི་མདོག་ཉེས་པོ་དེ་གདོང་པ་རང་འཇགས་འགྲོ་རེད་ཤི་ད་རོ། ཡང་བིར་ལེར་ངོ་ཤེས་ས་མ་ད་ཀྱང་ངོ་མ་ཤེས་ཡ་ཅོ། ཡ་ཡ། Thank you, light man. དེ་ད་ང་ཚོ་དེ་འགྲོ་རེད་ཤི་ར། ད་ཨ་མ་ཨེ་སི་ནང་ལ་དེ་ར་ཀིབ་སིང་ཆ་ཡ་ཅོ་ཨ་དེ། ཨོ་ཁེ། ད་དུས་ནང་ལ་བདེ་པོ་ཐང་པོ་བྱས་ནས་འབྱོར་སོང་རོ། བིར་ཞོགས་ཀས་ཆུ་ཚོད་8་པ་ལ་འབྱོར་སོང་། ངས་ཆུ་ཚོད་7་པ་འབྱོར་གི་རེད་བསམ་སོང་། ཧ་རོ་ད་དཀའ་ལས་ཁོ་ར་ཁ་སྐད། ཨ་ནི་དེ་ཅ་ལག་ད་ལྟ་རང་འདུག་བྱས་ནས་ཚང་མ་དེ་བཞག་ཡིན་པ། ད་རྣམ་པ་ཚོ་ལ་ངེད་ཀྱིས་དེ་ནི་མ་ཁུ་སིམ་ཁུ་སིམ་འགྲོ་ཡིན་ད་རོ། ཨའིས་ཚོ་ཨའིས། ཨའིས་ད་ལྟ་ང་ཚོ་ཕ་ཇོ་ནང་བྱོན་རེད། ཨ་ཅེ། འོ་འདི་ལ་བཞག་ཡིན་རོ། འདི་ཁུ་སིམ་ཁུ་སིམ་འགྲོ་ཁོ་གར་གཅིག་དེ་ལྟ་བ་རོ། རྣམ་པ་ཚོ། Let's see. ཚོས་རི་ཨེག་ཤན་ག་རེ་དེ་ལྟ་བ་རོ། ཨོ་ཁེ། ཨ་ནི་ད་དེ་ལྷོད་ལྷོད་འགྲོ་དེ་རིང་གནམ་གཤིས་ད་དངོས་གནས་ང་རང་ཚོ་བིར་གནམ་གཤིས་འདི་སྐྱིད་ཤོས་རེད་འདུག་ད་གནམ་གཤིས་ཧང་སང་ཡག་པོ་འདུག་རོ། དེ་འདྲ་རེད། ད་ཕ་ཡུལ་ཡོལ་མོ་ལྡི་ལི་ད་ལཱསི་ཕའི་ནལ་ལི་བིར་ལ་སླེབས་སོང་རོ། ཨ་ནི་རྣམ་པ་ཚོ་མུ་མཐུད་གཟིགས་རོགས་བྱེད་འདི་བི་ལོག་འདི། ཨོ་ཁེ། ཁ་སང་ཧེལ་མེཊ་འདི་ཉོས་ཡིན་པ་ངས་དེ། འདི་ད་ལྟ་SMK་གི་ཅིག་རེད། ཁ་སང་ངས་ཡག་པོ་སྟོན་རག་མ་སོང་། འདི་ཉོས་ཡིན་དེ། ཀ་ལར་དེ་འདྲ་འདྲ་ཞིག་འདུག་ར། འདི་སྙིང་རྗེ་མོ་འདྲ་ཞིག་མཐོང་སོང་ར། ཨ་ནི་ངའི་མགོ་གི་སའིཛ་དེ་ཏག་ཏག་འདྲ་རེད་ཤག་ར། འདི་ཡག་ག་ཅིག་ག་རེ་འདུག་ལབ་ཀྱི། འདི་བ་ནི་ཨེ་འདྲ་བྱེད་ར། མཐོང་གི་ར་དེ། ཡག་པོ་ཞིག་རེད་དེ་ར། དེ་སྒང་བར་དུ་པུ་ར་པུ་ཞིག་རེད། འདི་ད་ལྟ་ང་ཚོ་གི་ཨིན་ཊར་ཕོན་ཀ་ནེག་བྱས་ཡོད་དེ། ཕོན་ནང་ཞུ་བ་ཕོན་འགྲོ་ལེ་དུས་སྐབས་སུ་ལ་ཁ་ཐུག་ཡ་བཀྱག་ཡ་ཡོད་གི་བྱོས་ར། འོ་འདི་རེད། ད། Let's go to the right. Okay, ད་འགྲོ་འདོད་ད་ཨའིས་ཐུག་པ་ཧ། ད་སྐད་གོ་འདུག་ད་ཨའིས་གི། དེ། ལྟ་བ་ར་དང་པོ་ནང་ལོགས་ལ་ཨེ་ཙང་། ད་གོ་དྲི་མ་ཁར། ད་ངེད་ཀྱི་སྐད་གོ་ད་གོ། དྲི་མ་ཁར་ད་གོ་དྲི་མ་ཁར་ད། ད་ག་ཅིག་དེ་ད་ག་ཅིག་དེ་ད། དེ་མ་འགྲོ། ད་ག་ཅིག་དེ་ད་ད། ངས་བི་ཌིའོ་རྒྱབ་དེ། ཨ་ཁུ་འདི། ད་ད་ཁ་ཁ་ད་ད་ཁ་ཁ། ཨ་ཙི། ག་ཅི་ཟེར། ག་ཅི་ཟེར། ད་དྲན་པ་བརྗེད་ཟིན་ཟེར་འདི་ཀུང་ཅུ། དེ་ཤེས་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 དེ་ཤེས། སྙིང་རྗེ་ལ། ཡག་པོ་བྱུང་ད། ཨ་བ་ཏོ་ད་ཤི། ང་ལ། ཁ་ཅིག་ཡ་ཡ། འདི་ཤ། ཟེར། ཨ་མོ། ཨེ་དེ། དང་པ་ཨ་ཅེ་ལྟ་ཅིག་དེ་ད། ཨ་དེ་སེད། དེ་སེད་ད་ཨ་མ་སྙིང་རྗེ་ཆེ་ཤག་སྙིང་རྗེ་འདི་ཆེ་ཤག་ཨེ་དེ། དེ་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 དེ། ཤུགས་ལ་ཡེ་ཤེས། ཁོ་ལ་བརྙན་པར་དང་ཨའི་སི་ལ། ཨའི་སི་ལ་བརྙན་པར་དང་དེ། ཨའི་སི་ལ་བརྙན་པར་རེད་བརྙན་པར་དེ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 ་ཤོག་སེད། ད་དེ་ཨའི་སི་ལ་བརྙན་པར་དང་དེ་ཤོག་ཨའི་སི་ཨའི་སེད། སེད། སེད། ཨེ། སེད། སེད། དེ་ཤོག་དེ་ཤོག་དེ་ཤོག་སེད། སེད། ད་ཁོ་དྲན་པ་བརྗེད་ས་ད་ཁོ། དེ་ཤོག་ཡ། ཡ་ཨ་སེ་ཡ། སེད་ནོ། ཏེས། ཏེས། ནོ། ཏེས། ནོ། དྲན་པ་བརྗེད་མི་འདུག་ད། ཏེས། ནོ། ནོ་ས་མོ་ད། ནོ་ནོ་ནོ། ནོ། ནོ། ཡ། Good. དེ་གི་ཤི། ཡ། ཨོ་ཁེ། ད་དེ་སྦག་སྦག་དེར་ད་དེ། ད་རེས་བཏང་ཡ་རེད་ད། ད་འདི་མིན་འདི་འདི་ད་གོ་འདུག་དེ་རྩིས་ཤིག་འདུག་འདི་རྩིས་འདི་ད་ཡ་ལ་ག་རེ་བྱེད་དགོས་ན། ཨོ་ད་ནི་ཅི་བྱེད་ར། དེ་ད། ཞིམ་པོ་འདི་སྦག་སྦག་སོ་ལེ་ཊི་ར། དེ་རེས་བཏང་ག་འགྲོ་ཡ་རེད་ད་ང་ཚོ་ཨ་བུ་ང་ཚོ་ད་ང་ཧེལ་མེ་ཊི་ཉོས་སོང་། ཧེལ་མེ་ཊི་ད་དེ་ཚོ་གྱོན་རོགས། ལྟ་ཡ་ཡོད་ཀྱི་ཚང་མ་ལྟ་ཨ་ནི་བཏང་ཡ་རེད་ད། ལགས་སོ། ཨོ་ཁེ། ད་ང་ཚོ་དེ་མུ་ས་ཕིར་ལ་འདུག་ཕྱིན་བསྡད་བཞག་ཡོད་ར། ལྷོད་ལྷོད་ཕྱིན་ད། ཉི་མ་དཔེ་ཡག་པོ་ཤར་གི་ད་ལྟ་སན་སེ་ཊི། དེ་རིང་ཡང་གནམ་གཤིས་ཡག་པོ་འདྲ་བོ་ཞིག་སྟོན་སོང་ད། འདི་ལ། དེ་ང་ཚོ་སླེབས་རོགས་རེད་ཤག་ང་ཚོ། འདི་ལྟ་ཤིང་མི་འདུག་ཁོ་བའིག་བཏང་འགྲོ་ཡི་ལགས། སྤི་ཏི་དང་ལ་དྭགས་དེ་བ་མ་འགྲོ་སྔོན་ནས་ཡ། ཁོང་ཚོ་ཆོས་བྱེད་ལ་སྟེ། རྡ་རམ་ས་ལ་ཐེངས་མ་10་འགྲོ་དགོས་འདུག་ཡ་མ། ཆོས་བྱེད་ལ་སྟེ་ང་ཚོ། རྡ་རམ་ས་ལ། རྡ་རམ་ས་ལ་དང་ཤེརབ་གླིང་ཐེངས་མ་10་20་འགྲོ་དགོས་འདུག་འདི་ནི་སར་ཊི་ཕི་ཀེ་ཊི་རག་གི་འདུག་ཡ། སྤི་ཏི་དང་དེ་ཚོ་འགྲོ་ཆོག་ཡ། ཨོ་ཁེ། ཚང་མ་ལོ་ལ་ད་ང་དེ་སྦག་སྦག་དང་འགྲོ་དེ་ཡོད་དུ་རུ། དེ་སྦག་སྦག་དང་འགྲོ་དེ་ཡོད་ད་དེ་འདྲ་ཞིག་འགྲོ། Grilled cheese, grilled cheese འདི་འདུག་པ་དེ་ལ་འདི་ལྟ་ཐུབ་མི་འདུག་Grilled veg cheese དང་chicken cheese sandwich ལ་དེ་ཚོ་དེ་ཞིམ་པོ་ཉི་མ། ཨོ་ཁེ། ད་ང་ད་ལྟ་སྐད་ཅེག་བྱེད་ཡོད། སྐད་ད་ལྟ་དེ་སྐད་དེ་ག་འདྲ་གོ་འདུག་ལྟ་གོ་སོང་ཙང་། ཨ་ནི་སྐད་དེ་ག་འདྲ་གོ་འདུག check check one two three one two three one two three. གཞས་བཏང་གོ mic testing, mic testing. དེ་ནས་རྒྱབ་རྒྱབ་དེ་བཞག་ཡིན་པ། དེ་རྒྱབ་དེ་སྐད་གོ་མའིག་འདི་རྒྱབ་ཅིག་འདུག་ཨ་ལེ་མའིག་ཕར་ཚུར་འདི་བྱས་རེད། ཨོ་ཁེ། ད་ང་ཚོ་ད་ལྟ་ཨ་བུ་དང་ང་གཉིས་ལྟ་ཡབ་ད་ད་འདི་སྐད་ཆ་ག་འདྲ་གོ་འདུག་ཁྱོད་ངའི་སྐད་ཆ་གོ་འདུག་གོ་འདུག་ཨ་ལེ། ཅིག་ཏན་ལེ། ཨོ་ཀར་མ། ཨ་བི་ཨ་ཏན་ཨ། ཨ་ནི་ད་དེ་འགྲོ་འགྲོ་དེ་ར་ད་ད་ད་ངེད་ཀྱི་རའིཌ་ཊེསི་ཊེསི་རའིཌ་ཅིག་བྱུག་བསམ་ད་རྒྱུ་ལུང་པ་ཅིག་ལ་བཏང་ཡོད་མ་རོ། ཨ་ནི་ད་ཡ་རེད་ད། ད་ད་ད་ནག་ཁུང་ཆགས་རོགས་འདུག་ཆུ་ཚོད་ག་ཚོད་རེད་ཤག་ཆུ་ཚོད་7་དང་ཕྱེད་ཀ་འགྲོ་རེད་འདུག་ར། འདི་ཨ་བུ་ག་ཅིག་སྦག་སྦག་གསར་པ་འདི་རེད་ད། སྟོན་ར། འདི་ཨུ། འདི་སྦག་སྦག་ག་རེ་ག་འདི་རེད། Interceptor 650། རྒྱ་མཚན་ཧ་གོ་མ་རོ། མཐོང་ཡོད་མ་རོ། ང་ད་ལྟ་ཐེངས་མ་དང་པོ་མཐོང་ད་ད་ལྟ་གཞི་ནས། ཨེ་ཚོ། ཨ་ཆ་སའི་ལེན་སར་གཉིས་ཡོད་རེད། སྦག་སྦག་ནམ་བར་རག་མེད་ཟེར། རག་མ་རོ་ཟླ་བ་གཅིག་ཨོ་ཁེ། ད་ད་ལྟ། ངའི་སྦག་སྦག་འདི་འདུག་ད་ང་གཉིས་ད་ལྟ་ཨིན་ཊར་ཀོམ་ཇོིན་བྱས་ཡོད། ད་ངའི་སྐད་གོ་ད་བོ། ཨོ། ཨོ་ཁེ། ཨ་ཡ། ངས་བྱེད་དུས་ནིའུ་ཊྲལ་བྱ་མི་འདུག་ང་འདི་ཏིས་པྲོབ་ལེམ་ཐེབས། ནིའུ་ཊྲལ་འདི་བྱ་སོ། ཨོན་ཅི། ཨོ་ཁེ། དེ་དང་པོ། ཨོ་ཁེ། ཨོཾ་མ་ཎི་པདྨེ་ཧཱུྃ། ལགས་སོ། I count money when I'm bored. Watch the money hit the floor. Make it rain, make it pour. In my house, don't need no tour. It's just me and the fam. It's just me and the fam. It's just me and the fam. It's just me and the, it's just me and the fam. Yeah, yeah. It's just me and the fam. See my little Tay Tay, that's my hype girl, that's my mascot. Lil ones go for hours and some hours till we pass out. ཨོ་ཁེ། ཨོ་བཏང་སོང་། མེ་ཤི་མ་སོང་། མེ་ཤི་མ་སོང་། མེ་མེ་འདི་ར། མེ་ཤི་འོ་མི་འདུག་ཡ་ཕར་རང་ཅིག་འགྲོ་ག་ཨིས་ལོ་གང་མོ་ཊ་ཞིག་འདུག་ད་གོ་མོ་ཊ་དེ་འདྲ་ཕར་འོང་འདུག་འདུག་དེ་ར་གང་ལས། ད་ལྟ་མོ་ཊ་ད་ལྟ་སླེབས་པར་ད་ད། དེ་ད་མོ་ཊ། ད་ལྟ་སླེབས་མོ་ཊ་ཁོ་ན་རེད་རེད། ལི་འགྲོ་ད་མོ་ཊ། ད་ལྟ་སླེབས་ཡོད། ཨོ་ཁེ། ད་ང་ཚོ་འགྲོ་རོགས། དེ། མོ་ཊ་ཞིག་སླེབས་འདུག་གས། ད་ཞག་ད་ཀི་སི་ད། ད་མོ་ཊ་ཡང་གི་ཏི་སི། དེ་སླེབས་འདུག་མོ་ཊ་ཏི་སི་གི་ད་ཨ་ཙི། དེ་ཕར་འདུག་ལ་ཡ། ད་སླེབས་སོང་དེ། ཏི་སི་གི་ད། མོ་ཊ་ལ་ཡ་ཁོ་ཚོ་ཁོ་ཚོ་ཁོ་ཚོ་ཡོད་ས་ད། Yeah, I love you, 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 and you too. I love you, you, and you too. Feeling so lit, they say we should make a YouTube, but we don't do that. འདུག་ར། ད་ཀི་ལིབ་ཀི་ལིབ་ག་འདྲ་ཐོན་ཡོད་ན་ཧ་གོ་མ་སོང་། ད་འདི་རང་དུ་བེག་ཊུ་མི་ཊ་ཕིག་ལ་འགྲོ་ཕྱིན་ལེན་ར། ད་ལབ་ཁྱོད་ལབ་ལོ་འོ་དེ་འདྲ། དག་པ་དེ་རིང་ཁྱོད་དྲང་པོ་བཤད་ད་ངས་ལྕེ་དགའ་མ་སོང་དེ་རིང་། འོ་དེར་ད་མིན། ཨོ་ཁེ་ད། Back to འདི་རེད་ད། མིན། མིན་ངས་ཅི་འདི་ལྕེ་དགའ་མ་སོང་བ་མིན། ད་ག་རང་རེད་ད། དེ་མ་ན། ཊར་ནིང་དེ་ལ་ཏིས་དེ་ཞིག་འདུག་གི། ཊར་ནིང་བྱས་ཏེ། ཨོ་ད་འདི་རེད་ད་ང་ཚོ་སྐྱིད་པའི་ཕ་ཡུལ་སྦིར་ད། སྟོང་པ་སྟོང་རྐྱང་རེད་ད། ད་ད་ལྟ་འདི་ཞིག་ག་ལ་བོར་ད། ཡར་རྒྱས་ཀྱི་རྣམ་པ་ད་ཀེ་ཧྥེ་ད་འདི་ཚོ་དཔེ་མང་པོ་བཟོས་ཡོད་རེད། འདུག་ཨ། འདི་ད་ལྟ་ལེན་ཌིང་སའིཊ། ལེན་ཌིང་སའིཊ་ལ་ད་འདི་ཚ་ཁང་པ་ཞེ་དྲག་རྒྱ་ཆེ་པོ་མ་རེད། དེ་ནང་འོང་འགྲོ་རེད་ད། དེ་ནི་མ་གཞན་པ་དེ་ནི་ཕར་ད་དཔེ་མང་པོ་རེད། དེ་སྲིད་དུ་དོ་ཧི་མ་ལ་ཡན་ཇ་བ་བྱས། དེ་སྐད་གྲགས་ད་ཞུ་ཡིན་ནའི་ཁ་ལག་དེ་ཚོ་ཡག་པོ་ཡོད་མ་རེད་ཡ། རྣམ་པ་ཚོ་རྒྱུ་མ་ལེན་ན་ཆོ་ཞེ་དྲག་ཡོད་མ་རེད། ད་དེ་ནི་བ་རེད་ད་ར། ད་ངེད་ཀྱི་འདི་ཕར་སི་ཊའིམ་ད་པྲོ་པར་མོ་ཊོ་བི་ལོག་ཊའིབ་དུ་རེད་ད་ཕར་སི་ཊའིམ། ད་དེ་ནི་ཕར་རེད་ད་དེ་སི་ད་ར། ད་དེ་ནི་ཕར་ཨི་ལུ་རུ་རྫོགས་གོ་ར་ད། ལ་སི་ཊི་རེད། ད་དེ་ནི་ཕར་ཚང་མ་ང་ཚོ་གི་མང་ཆེ་བོད་པའི་གི་ཚོང་ཁང་འགྲོ་ད། བོད་པའི་གི་དེ་འདྲའི་འགྲོ་རེད་འདི་ཚང་མ་ཡ། ལགས་སོ། ཨོ་ཁེ། ད་ཚང་མ་ལ་གུཌ་ནའིཊ། ཚེ་རིང་བ། ད་ང་དེ་ནི་ཡར་འགྲོ་དགོས་ད། It's just me and the fam. It's just me and the, it's just me and the fam. Yeah.